འོ་ལགས་སོ། ཨ་ནི་ད་བོད་དོན་གླེང་སྟེགས་ཁང་སྐབས་11པའི་ཨ་ནི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་གྱིས་གཙོས་པའི་དེ་ནི་ཚོགས་མི་ཡོངས་དང་ཨ་ནི་རྒྱ་ཆེ་བའི་དོན་གཉེར་ཅན་ཡོད་དོ་ཅོག་ལ་ཐོག་མར་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་དང་། ཨ་ནི་ད་བར་ལམ་དུ་ཡང་དེ་ནི་རང་བཞིན་ཅན་གྱི་དེ་འདྲའི་ད་ཐོག་ལ་ཡང་ཏོག་ཙམ་ངེད་ཀྱི་ད་བསམ་ཚུལ་འདྲ་བོ་ཅིག་འབུལ་ཙམ་ཅིག་ཞུ། དེ་ནི་གཙོ་བོ་དེ་ད་ང་རང་གི་བསླབ་པའི་གི་བསླབ་པའི་ཟེར་བ་ར་ད་ང་རང་གི་འདུག་ས་འཕྲོད་བསྟེན་སྐོར་ལ་ཞུ་ཡས་ཀྱི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ཞུ་ཡས་ཡིན་དུས། དེ་ཡང་ཅིག་གཙོ་བོ་དེ་ད་རླུང་ལ་དུས་ག་འདྲས་ཅིག་ལ་དགོངས་པ་བཞེས་དགོས་དང་། ཨ་ནི་ལུས་སེམས་འཕྲོད་བསྟེན་སྐོར་ལ་རྩ་བའི་གི་དེ་ནི་རྨང་གཞི་དེ་འདྲས་ཅིག་མཁྱེན་དགོས་པའི་རང་བཞིན་ཅན། དེ་ཚོ་བྲིས་ཏེ་ད་ཧ་ཅང་གི་བསྡུས་བསྡུས་ཁྲོད་ནས་ཁ་སང་ཞུ་གྲུབ་པ་དེ་འདྲས་བྱས། ད་དེ་ནས་ད་མུ་མཐུད་ནས་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་ཏོག་ཙམ་ཅིག་ཞུ། དེ་ནས་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡང་ང་རང་ཚོ་གི་ད་ལག་ལེན་དངོས་ལ་ཡང་ག་འདྲས་ག་འདྲས་འཇུག་དགོས་མེད་དེ་ཞུ་ཡས་བྱས། དེ་འདྲས་ཡིན་དུས་ད་ཁ་སང་རྣམ་པ་ཚང་མས་ཀྱིས་ད་རོབ་ཙམ་ཅིག་ད་མཁྱེན་གྱི་ཡོད་རེད། རྣམ་པ་མང་པོ་ཅིག་ཐུགས་ལ་ད་ང་རང་ཚོ་དུས་རྒྱུན་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ད་ང་ཚོ་འཕྲོད་བསྟེན་བྱེད་དགོས་རེད་དེ། ཡིན་ན་དེ་འདྲའི་གི་རླུང་རྩ་བའི་རླུང་ལྔ་ཡན་ལག་གི་རླུང་ལྔ་ལབ་ཡས་ཅིག་གོ་མྱོང་དེ། ཡིན་ན་ཡང་འདི་ལག་ལེན་ལ་བསྟར་ཡས་དེ་ག་འདྲས་ཡིན་ན་བསམ་པ་འདྲ་བོ་ཅིག་དུས་རྒྱུན་སྣང་མེད་སྒང་ལ་འགྲོ་ཡོང་དུས་ང་ཚོ་རྩ་བ་བུད་ནས་ཡལ་ག་འཛིན་མ་ནང་བཞིན་ཆགས་འགྲོ་གི་རེད། དཔེར་ན་ང་རང་ཚོ་གི་གཟུགས་པོ་འདི་ལུས་སེམས་འཕྲོད་བསྟེན་བྱེད་དགོས་ན་གཙོ་བོ་འདི་ལུས་གྲུབ་སྟངས་འདི་རྩ་བའི་གི་ད་གཙོ་བོ་དེ་དཔེ་བཞག་ན་ང་ཚོ་འདི་མོ་ཊ་ཅིག་ཡིན་ན་མོ་ཊ་ནང་གི་འཕྲུལ་འཁོར་གྱི་གནད་དེ་ཚོ་གྲས་དེ་གཙོ་བོ་མཁྱེན་དགོས་པ་ནང་བཞིན། ད་ལྟ་རླུང་གི་གནད་དེ་ཚོ་རླུང་10ལབ་ཡས་དེ་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་ལབ་ནས་ངས་འགྲེལ་བཤད་བརྒྱབ་པ་དེ། དེ་ང་ཚོ་འཕྲུལ་འཁོར་ཨ་མ་འདྲ་བོ་རེད། དེ་ཚོ་གི་གནས་སྟངས་ཡག་པོ་ཞིག་འགྲོ་ན་དེ་ནི་རང་བཞིན་གྱིས་ཅིག་གི་ལུས་ཅིག་བདེ་པོ་ཐང་པོ་ཡོད་ན་དེ་ལ་བརྟེན་ནས་སེམས་རང་བཞིན་གྱིས་ཐང་པོ་ཆགས་ཡ། ལུས་སེམས་གཉིས་ཀ་ཞེ་དྲག་གི་བདེ་པོ་ཐང་པོ་ཡོད་ན་དེ་ནི་སློབ་པ་སློབ་གཉེར་གནང་ཡ་ཡིན་ན་འདྲ། ཕྱག་ལས་ད་ཆབ་སྲིད་ཆོས་འཇིག་རྟེན་ག་རེ་གི་ཐོག་ལ་ལས་ཀ་གནང་པ་ཡིན་ན་ཡང་བྱ་བ་ལམ་འགྲོ་ཨ་ནི་ཅིག་དེ་འདྲའི་ཡོང་གི་ཡོད་དུས། རྩ་བ་འདྲ་བོ་འདི་ང་ཚོ་དུས་རྒྱུན་ཡིན་ན་འདི་འགྲེལ་བཤད་རྒྱག་གི་མ་རེད། འདི་ངས་ང་རང་གི་ཐུན་མོང་མ་ཡིན་པ་དུས་རྒྱུན་གྱི་ད་ཡོངས་གྲགས་མ་ཡིན་པ་ཅིག་ངའི་སྤྱི་ཚོགས་ནང་ལ་ཡང་རྨང་གཞི་དེ་འདྲའི་ཅིག་ལབ། འདི་གི་ཐོག་ནས་ཨ་ལས་བསམ་པ་ཅིག་འདི་གི་ཐོག་ནས་རང་བཞིན་གྱིས་ད་འདི་ལ་ཆོས་ཁས་ལེན་མ་ལེན་དང་དེ་འདྲའི་གི་སྐད་ཆ་མ་རེད། ང་རང་ཚོ་རང་བཞིན་གྱི་གཟུགས་པོ་ནང་ལོགས་ལ་ཡ་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་དེ་ཡི་ཉིན་རེ་ཉིན་རེ་གི་གཟུགས་པོ་ནང་ལ་འགྱུར་ལྡོག་དེ་ག་འདྲའི་འགྲོ་གི་འདུག་འདི་ལ་བརྟེན་ནས་ང་རང་ཚོ་གི་འཕྲོད་བསྟེན་གནང་ཐུབ་ན། སློབ་པ་སློབ་གཉེར་གནང་ཐུབ་ན། ཨ་ནི་ཅིག་གི་གལ་ཆེ་བའི་རང་བཞིན་ཕྱག་ལས་ད་ག་རེ་གནང་གི་ཡིན་ན་འདི་ལ་བསྟུན་ན་ཅིག་གི་ཕྱག་ལས་ལམ་དུ་ལྷུང་བ་དེ་ནི་ཅིག་གི་བར་ཆད་མེད་པ་ཡག་པོ་ཡོང་ཡས་དེ་ཆོས་ཉིད་ཡིན་དུས། དེ་འདྲའི་གི་ཐོག་ནས་ངས་ཁ་སང་དེ་འདྲའི་ཅིག་ཞུ་གྲུབ་པ་བྱས། འདི་ལ་ཡང་ད་ནི་རྣམ་པ་ཚོ་གི་ཏན་ཏན་ད་ཅིག་དོགས་ཆ་དེ་འདྲའི་ཡོང་མི་སྲིད་པ་མ་རེད། དྲི་བ་དེ་འདྲའི་ཡོང་མི་སྲིད་པ་མ་རེད། དེ་འདྲའི་ཡིན་དུས་ངེད་ཀྱིས་ཐོག་མ་འདིའི་སྐོར་ལ་ཡང་དེ་བསྐྱར་ལྡབ་འདྲ་བོ་བྱས། བསྐྱར་དུ་ཅིག་གི་གསལ་པོ་ཅིག་ཞུ་ན་དྲན་སོང་། འདི་ཡིན་དུས་ད་ང་རང་ཚོ་ཅིག་གི་མ་ཡི་མངལ་ལ་ཡང་ང་ཚོ་ད་ཉིང་མཚམས་དེ་རྩ་བའི་ཆ་ནས་ཡོངས་གྲགས་འདྲ་བོ་དེ་ཟླ་བ་10ཡིན་དུས་ཟླ་བ་10དེ་ལ་ཡང་རྩ་བའི་རླུང་ལྔ་དང་ཡན་ལག་ལྔ་དེ་ད་གསར་དུ་ང་ཚོ་ཡིན་ན་དཔེར་ན་སྨྱུ་གུ་ཅིག་དཔེར་ན་མ་རྒན་གྱི་ད་ས་ཅིག་གི་ས་བོན་ཅིག་ཡིན་ན་འདི་ས་ནང་ལ་མར་བླུགས་ཚར་དུས་འདི་ལ་ཐོག་མ་དེ་དེ་ནས་རྩ་བ་ནང་བཞིན་མར་བརྐྱང་དགོས་འདུག་བ། འདི་ནང་བཞིན་ང་རང་ཚོ་གི་གཟུགས་པོ་ནང་ལོགས་ལ་ཡ་དེ་མ་ཡི་མངལ་ལ་ཡ་ང་ཚོ་ཉིང་མཚམས་སྦྱར་དུས་ང་ཚོ་ཐིག་ལེ་དཀར་མོ་གི་དབུས་སུ་རྣམ་ཤེས་ཞུགས་ནས་དེ་འདྲ་བ་དེ་ད་ང་ཚོ་ད་རྐང་ལག་བརྐྱང་བསྐུམ་འདྲ་བོ་ཅིག་ད་དེ་ནས་མར་ཡོང་དགོས་དུས་དེ་ཚོ་ཁྲིད་དེ་ང་ཚོ་གི་ད་རླུང་གི་འཕེལ་རིམ་གཙོ་བོ་དེ་གཟུགས་པོ་ནང་ལ་རྫོགས་དགོས་དུས། ད་ང་ཚོ་མ་གི་གཟུགས་པོ་ནང་ལ་ཡ་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་རང་བཞིན་གྱིས་ཅིག་གི་ད་ཉིན་མཚན་དུས་དྲུག་ཏུ་འཁོར་གྱི་ཡོད་དུས་དེ་ཚོ་གི་ནུས་པ་དེ་ཅིག་གི་མ་ཡི་མངལ་ལ་ཡོད་པའི་ཕྲུ་གུ་དེ་གི་གཟུགས་པོ་འཕེལ་རིམ་ལ་ཡ་དེ་མ་ཐག་ཏུ་ཕར་ད་ནུས་ཤུགས་སྦྱིན་ནས་ད་ལྷན་ཅིག་བྱེད་རྐྱེན་འདྲ་བོ་བྱས་ནས་དེ་འདྲ་བྱས་ནས་ད་གཟུགས་པོ་འཕེལ་རིམ་དེ་རྫོགས་ཡས་དེ་ཟླ་བ་10བྱས། དེ་འདྲའི་སོང་ཙང་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་དེ་ད་གཙོ་བོ་དེ་ད་ང་ཚོ་ད་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཡས་དེ་དཔེ་བཞག་ན་ང་ཚོ་ད་ལྟ་མི་ཚེ་སྒང་ལ་ཡིན་ན་ང་ཚོ་དེ་རྩ་ཟེར་དུས་སྒང་ལ་རླུང་མཁྲིས་བད་ཀན་གསུམ་གསུང་གི་འདུག་བ། དེ་ཡིན་དུས་ཙ་ནས་དེ་ང་ཚོ་གཅིག་གི་རྩ་རླུང་གི་ཐོག་ནས་དུས་རྒྱུན་བསམ་བློ་བཏང་དུས་སྒང་ལ་དེ་ལ་རླུང་མཁྲིས་བད་ཀན་གསུམ་ཞུ་གི་མ་རེད། དེ་ལ་རླུང་ཁྲག་འབྲས་བུ་གསུམ་ལབ་ནས་ཐ་སྙད་དེ་འདྲས་ཅིག་ ཨོ་ད་འདུ་སྦྱར་བ་ཡིན་ན་འདི་ཅིག་ཨོ་གནད་ལ་འཁེལ་བ་ཅིག་དང་ཨ་ནི་ཅིག་ང་རང་ཚོ་འཕྲོད་བསྟེན་སྐོར་ལ་དགོངས་པ་བཞེས་སྟངས་མང་པོ་ཅིག་རང་བཞིན་རྟོགས་འགྲོ་བའི་ཆགས་ཀྱི་རེད། དེ་འདྲ་སོང་ཙང་རྩ་བའི་གི་དཔེར་ན་ང་ཚོ་ད་སྨན་རྩིས་ཁང་ཨེམ་ཆི་ཚོ་གི་རྩ་ཟེར་དུས་རླུང་མཁྲིས་བད་ཀན་གསུམ་ལ་གཞི་བཞག་ནས་དེ་ནི་དེ་ད་ང་ཚོ་རྩ་སྨན་ཤིང་སྨན་ག་རེ་ཡིན་ན་དེ་ཚོ་སྤྲད་པ་ནང་བཞིན་ང་རང་ཚོ་གི་ཐོག་མ་དེ་རང་གི་ལུས་གྲུབ་སྟངས་དེ། ཨོ་དེ་འདྲའི་བྱས་ད་རླུང་དང་ཨ་ནི་ཁྲག་དང་འབྲས་བུ་ལ་ནི་དེ་གསུམ་ལ་བརྟེན་ནས་གྲུབ་དགོས་དུས་རླུང་གི་རྩ་བ་རྨང་གཞི་འདྲ་བོ་དེ་མ་གི་མངལ་ལ་ཅིག་ཨོ་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་ལ་ཐོག་མ་དེ་འདྲའི་ཅིག་ད་རང་བཞིན་རྫོགས་དགོས་པ་གྲུབ་དགོས་པ་རེད། འདི་ཅིག་བྱས་དེ་ནི་མར་སྐྱེས་ཚར་དུས་དེ་ནི་ད་སྤུ་གུ་དེ་མར་སྐྱེས་ནས་སོང་ནས་ད་ལོ་10་བར་དུ། ད་ང་ཚོ་རླུང་ད་ལྟ་ད་སྨན་རྩིས་ཁང་ཡིན་ན་རླུང་མཁྲིས་བད་ཀན་རེད་བ། དེ་ཡིན་ན་ང་ཚོ་འདི་མ་ལབ་པ་བྱས་ད་རླུང་ཁྲག་འབྲས་བུ་གསུམ་ལབ་དགོས་དུས་རླུང་དེའི་རྩ་བའི་གི་མེ་མ་ཡི་མངལ་ལ་ཡ་ཆ་ཚང་ཅིག་རྫོགས་ཚར་བ་རེད། གྲུབ་པའི་དེ་ད་གཟུགས་པོ་ནང་ལ་ད་ཆ་ཚང་ཅིག་གྲུབ་ནས་ད་ཕྱི་ལ་དོན་ཚར་དུས་འདིའི་རྗེས་ལ་ཡ་ད་ང་རང་ཚོ་དཔེར་ན་སྨྱུ་གུ་ཡིན་ན་དཔེར་ན་ས་གི་ནང་ལ་རྩ་བ་འདྲ་བོ་ཆ་ཚང་ཅིག་ཕར་ཟུག་ནས་དེ་ནི་སྡོང་པོ་ཕྱི་ལ་དོན་གྱི་འདུག་བ། དེ་ནང་བཞིན་དེ། དཔེར་ན་ཅིག་སྨྱུ་གུ་ཕྱི་ལ་དོན་ནས་འབྲས་བུ་མ་བྱས་པའི་འཕེལ་རིམ་ཞིག་འདུག་བ། འདི་ལྟ་བུ་དེ་ང་ཚོ་གི་ཁྲག་གི་སྡེ་ཚན་ནང་ལ་འགྲོ་གི་རེད། འདི་ཡིན་དུས་ཙང་ནས་འདི་ལ་ཡང་རླུང་10་དེ་ཨོ་ཅིག་གི་ད་རྩ་བའི་རླུང་ལྔ་དང་ཡན་ལག་རླུང་ལྔ་དེ་བསྐྱར་དུ་ཡར་ད་སྡོང་པོ་ནང་བཞིན་གཟུགས་པོ་འཕེལ་རིམ་གྱིས་ཡར་འགྲོ་གི་ཡོད་དུས་འདི་ལ་ཡང་རང་བཞིན་གྱིས་ཨ་ནི་ཅིག་གི་ད། ཁྲག་གི་ད་སྡེ་ཚན་གྱི་ད་རླུང་10་ལབ་ནའི་འགྲིག་གི་རེད། འོ་དེ་འདྲ་འདི་དཔེར་ན་ཤིང་སྡོང་གི་ད་དཔེར་ན་སྨྱུ་གུ་འདྲ་བོ་ཅིག་ལ་ཡིན་ན་མ་རྒན་ལྟ་བུ་ཅིག་ལ་ཡིན་ན་ད་སྡོང་པོ་ལྟ་བུ་འདི་རེད། སྡོང་པོ་ནས་ད་ལག་པ་དེ་ཚོ་སྐྱེས་ནས་ཡར་ཡར་ཡར་ཕྱིན་ནས་དེ་ནི་ཡར་འབྲས་བུ་མ་ཐོན་བར་ལ་འགྲོ་ཡས་དེ་ཁྲག་གི་སྡེ་ཚན་འདྲ་བོ་བྱས། དེ་འདྲ་བ་དེ་ལ་དེ་ནི་དེ་ཡང་འཕེལ་རིམ་ཡིན་དུས་སྤུ་གུ་ལོ་1་ནས་ལོ་10་བར་དུ་དེ་འདྲ་ཞིག་འགྲོ་བྱས། དེ་ནི་ལོ་11་ནས་ཨ་ནི་ཅིག་ལོ་20་བར་དུ་དེ་ང་ཚོ་ད། འབྲས་བུ་སྐྱེད་པའི་རིམ་པ་འདི་རེད། ད་དཔེར་ན་མ་རྒན་ཡིན་ན་མ་རྒན་ཟ་ཅིག་མ་ཟ་སྔོན་ལ་མ་རྒན་འདི་ལ་ཡང་དང་པོ་སྐྲ་ཤུགས་འདྲ་ཅིག་སྐྱེས་ཏེ་འོག་ནས་ཡང་མ་རྒན་རེ་རེ་བཞིན་དུ་དཔེར་ན་འབྲས་བུ་རེ་རེ་བཞིན་དུ་ཆུང་ཆུང་ནས་ཕར་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་དེ་ནས་ཡང་ད་འབྲས་བུ་སྨིན་དགོས་དུས་མ་རྒན་འདི་ཆ་ཚང་ཅིག་གྲུབ་དགོས་དུས་ཨོ་འདི་འདྲ་བོ་འདི་ད་ལོ་11་ནས་ལོ་20་བར་དུ་དེ་རེད། དེའི་བར་དུ་ད་ང་ཚོ་མ་རྒན་ཡིན་ན། ཨོ་ད་སྟོན་ཐོག་རྔ་བ་ལ་ཡ་ཅིག་མ་རྒན་དེ་ཆ་ཚང་ཅིག་གྲུབ་གྲུབ་ན་མ་གཏོགས་དེ་ནས་འབྲས་བུ་ཐོན་པ་དང་ལམ་སང་བཅད་བཞག་ན། ཨོ་དེ་ཞེ་དྲག་གི་ད་ཅིག་གདུག་རྩུབ་འདྲ་བོ་ཅིག་དང་དངོས་གནས་ཀྱི་ད་སྨིན་པ་ཅིག་རྩམ་པ་བཟོས་མི་ལོ་བ་དེ་འདྲ་ཡིན་དུས་ཆ་ཚང་ཅིག་ད་ང་ཚོ། ཨོ་སྨིན་དགོས་པ་ནང་བཞིན་ད་ང་རང་ཚོ་མི་སུ་དང་སུ་ཡིན་ན་ཡང་རང་ལོ་11་ནས་20་བར་དུ། ཨོ་དེ་ནས་ད་འབྲས་བུ་སྐྱེ་བའི་རིམ་པ་འདྲ་བོ་རེད། འདི་ལ་ང་ཚོ་གི་རླུང་ཁྲག་འབྲས་བུ་གསུམ་ནང་ནས་འབྲས་བུ་སྐྱེ་བའི་རིམ་པ་དེ་ལོ་11་ནས་ལོ་20་མ་གཏོགས་བཞག་དགོས་པ་རེད། ཨོ་དེ་འདྲས་ཅིག་ཐུགས་ལ་འཇགས་ཡ་བྱས། ད་དེ་ནས་ཕྱིན་ནས་ད་ང་ཚོ་འབྲས་བུ་སྨིན་ནས་ད་ང་ཚོ་ཨོ་སྟོན་ཐོག་རྔ་གི་རེད་བ། སྟོན་ཐོག་རྔ་དུས་ག་ལ་ད་སྟོན་ཐོག་རྔ་བ་ནང་བཞིན་ད་ལོ་21་ནས་ཨོ་ད་ང་ཚོ་ལོ་40་བར་དུ་འགྲོ་གི་རེད། ད་འདིའི་བར་དུ་ད་ང་རང་ཚོ་དངོས་གནས་ཀྱི་ཨོ་ད། ཨོ་ད་ཁ་སང་ཞུས་པ་ནང་བཞིན་རེད། ཨོ་ལོ་དེ་འདྲ་དེ་ལོ་1་ནས་ལོ་10་བར་དུ་གནས་རིམ་གྱིས་འགྲོ་དགོས་པ་རེད་བ། དེ་ནི་འདི་ལ་ཡང་གཙོ་བོ་དེ་རླུང་གི་རླུང་ལ་ནི་ད་གཙོ་བོ་གི་ད་གྲུབ་སྟངས་ཤིག་བྱས། དེ་ནས་ལོ་11་ནས་ལོ་20་བར་དུ་མེ་གི་རླུང་དེ་གྲུབ་དགོས་པ་རེད། ད་དེ་གཉིས་དེ་རྩ་བའི་གི་ད་འགྲོ་སྟངས་བྱས། གསུམ་པ་དེ་སླེབས་དུས་ཆུ་གི་རླུང་འདི་ལོ་21་ནས་ལོ་40་མ་གཏོགས་ཆུ་གི་རླུང་རེད། འདིའི་སྐབས་ལ་ད་ང་རང་ཚོ་སྟོན་ཐོག་རྔ་ནས་སྟོན་ཐོག་དེ་ད་ང་ཚོ་འདུག་ད་རྩམ་པ་བཟོ་དགོས་ན་འདྲ། ཁ་ཐུག་མེ་ལ་བཀྲ་ནས་ཟ་ན་འདྲ། འདི་བྱེད་པ་ནང་བཞིན་ད་ང་རང་ཚོ་ལོངས་སྤྱོད་པ་ནང་བཞིན་ད་ང་རང་ཚོ་གི་གཟུགས་པོ་ནང་ལོགས་ལ་ཅིག་གི་བུ་ཡིན་ན་ད་ཁུ་བ་དཀར་པོ། བུ་མོ་ཡིན་ན་ད་ཁུ་བ་དམར་པོ་འདི་ཡི་ཟླ་བ་རེ་རེ་བཞིན་དུ་ཟླ་མཚན་བབས་ཀྱི་ཡོད་དུས། ཨོ་འདི་གི་དུས་བབ་དང་བསྟུན་ནས་ད་ཆགས་སྲེད་ལ་རོལ་གྱི་ཡིན་ན། ཨོ་གཅིག་གི་ད་གཅིག་སྟོན་ཐོག་སྨིན་ནས་ང་ཚོ་ལོངས་སྤྱོད་པ་ནང་བཞིན་ཆགས་ཀྱི་ཡོད་རེད། འདི་རྣམ་པ་ཚོས་ཀྱི་ཐུགས་ལ་འཇགས། དེ་ཡིན་དུས་ད་ལོ་21་ནས་ལོ་40་བར་དུ་དེ་ང་ཚོ་གི་ད་ཆགས་སྲེད་ལ་རོལ་མཁན་ཅིག་ཡིན་ན། ཆགས་སྲེད་རོལ་ཡས་དེ་བརྒྱ་ཆ་100་ནས་100་ཐམ་པ་རོལ་ན་རོལ་ཆོག་གི་ཡོད་རེད། ཨོ་དེ་ཡང་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཡས་ཅིག་དེ་ནི། ཆུང་དུས་སྐབས་ནས་དེ་ནི། ཨོ་དེ་འདྲའི་གི་ཡང་གཟུགས་པོ་ནང་ལ་ནད་གཞི་དེ་འདྲའི་ལས་དབང་གིས་དེ་འདྲའི་ནད་གཞི་སྐྱོ་པོ་དེ་འདྲའི་གཟུགས་པོ་ལ་ཡ་དེ་འདྲའི་བྱུང་ཡོད་ན་ནི་དེའི་སྟོབས་ཀྱིས་ཨོ་ལོ་21་ནས་ལོ་40་བར་དུ་ཨོ་ཆགས་སྲེད་ལ་རོལ་དགོས་ཀྱི་རེད་དེ། ཆགས་སྲེད་རོལ་སྟངས་དེ་ཡང་གཟུགས་པོ་གི་ད་ཐིག་ལེ་དཀར་དམར་ག་རེ་ཡིན་ན། ཁུ་བ་ཡིན་ན་ཁུ་བ་དཀར་པོ་དམར་པོ་ག་རེ་ཡིན་ན་ཡང་དེ་ཡང་དཔེར་ན་ང་ཚོ་འོ་མའི་ནང་ལ་མར་ཡོད་པ་ནང་བཞིན་ཡོངས་རྫོགས་མ་ཐོན་པ་བྱས། ཁུ་བ་ཡིན་ན་ཁུ་བ་ཡོངས་རྫོགས་པའི་ཆགས་སྲེད་ལ་བརྒྱ་ཆ་100་ནས་100་རོལ་ན་ཡང་འགྲིག་གི་མ་རེད། གང་ཡིན་ཟེར་ན་ ཉིན་རེ་ཉིན་རེ་ནས་ད་ཟས་ཀྱི་བཅུད་དེ་གཟུགས་པོ་ནང་འགྲོ་དུས་དེ་ཡང་གཟུགས་པོ་རང་ལ་ཡ་ཐིམ་དགོས་པ་རེད། ཤ་ཁུ་ཤ་ལ་ཐིམ་ལབ་པ་ནང་བཞིན་ནུས་པ་དེ་གཟུགས་པོ་ནང་ལ་འགྲོ་དགོས་དུས་དེ་ཡང་བྱེད་མ་བཅུག་ན་གཟུགས་པོ་གི་ནད་གཞི་ཚོ་ལ་སྨན་ཟ་དགོས་དུས་དུས་རྒྱུན་སྨན་འདྲ་མི་འདྲ་མཆོད་དགོས་དུས་སྨན་གྱི་ནུས་པ་དེ་གིས་གཟུགས་པོ་གསོ་བ་ལ་ཡང་འདི་ལ་ཡང་གཅིག་རང་བཞིན་གྱི་ད་རོགས་པ་བྱེད་དེ་ང་ཚོ་དེ་ལས་ཐིག་ལེ་དཀར་དམར་སོ་སོ་བུ་དང་བུ་མོ་སོ་སོ་གི་གཟུགས་པོ་ནང་ལ་ཡོད་པ་དེ་གི་གྲོགས་དེ་མ་བྱེད་ཐབས་མེད་ཡིན་དུས་འདིའི་སྐབས་ལ་ཡིན་ན་ཕྱག་འཚལ་རོལ་ཆོག་གི་ཡིན་ན་ཡང་བརྒྱ་ཆ་100་ནས་སོ་སོ་གཟུགས་པོ་དཔེ་ཧ་ཅང་གི་ཐང་པོ་ཡིན་ན་བརྒྱ་ཆ་100་ནས་100་རོལ་ཡས་བྱས། ཏོག་ཙམ་སྙུང་གཞི་སྨན་མཆོད་དགོས་ངེས་རེད་ཡིན་ན་བརྒྱ་ཆ་100་ནས་བརྒྱ་ཆ་70་བྱས། དེ་ནི་ཏོག་ཙམ་དངོས་གནས་ཀྱི་གཟུགས་པོ་དེ་འདྲའི་སྐྱོ་པོ་དང་ཊི་བི་ལབ་ཡ་འདྲ་བོ་དང་ང་ཚོ་དེ་འདྲའི་གི་ད་ནད་གཞི་དེ་འདྲའི་རང་བཞིན་གྱི་གཟུགས་པོ་ནང་ལ་ཡ་གྲང་བ་མཁྲིས་པ། འོ་དེ་འདྲའི་ད་གྲང་ཤིང་དང་ཨ་ནི་མཁྲིས་པ་དང་ཕོ་བ་ནད་པ་དང་དེ་འདྲའི་ཡོད་པ་ཡིན་ན་བརྒྱ་ཆ་100་ནས་བརྒྱ་ཆ་50་དེ་འདྲའི་ཅིག་རོལ་པ་ཡིན་ན་དེ་ནི་གཟུགས་པོ་གི་ཅིག་གི་འཕྲོད་བསྟེན་ལ་ཡ། ཨོ་ད་སོ་སོ་ལ་མི་ཡིན་ན་ད་བདེ་བ་ཅིག་རོལ་དགོས་དུས་དཔེར་ན་སྤུ་གུ་ཡིན་ན་སྐྱེད་སྲིང་བྱེད་དགོས་དུས་དེ་ཚོ་ཡང་བྱེད་ཡས་ཀྱི་ནུས་པ་དེ་སྤྲད། སོ་སོ་རང་ཉིད་ཡིན་ན་གཟུགས་པོ་དེ་མུ་མཐུད་ནས་ཚེ་རིང་པོ་བསྡད་ཡས་ལ་དེ་འདྲའི་ཕན་གྱི་རེད། དེ་འདྲའི་ཅིག་དགོངས་པ་བཞེས་བྱས། ད་ལོ་40་ནས་41་ནས་ལོ་60་བར་དུ་དེ་ས་གི་རླུང་ལ་ནི་གཙོ་བོ་དེ་ས་ཁམས་གཙོ་བོ་རེད། གཟུགས་པོ་ནང་ལ་ས་ཁམས་ཀྱི་ནུས་པ་དེ་གཙོ་བོ་འགྲུབ་པ་རེད། ཨོ་དེ་འདྲ་ཡིན་དུས་ཨ་ལེ་ངས་འགྲེལ་བཤད་དེ་འདྲ་ཞིག་མ་གཏོགས་ཨ་ལེ་མང་པོ་ཞུས་བསྡད་ན་ང་ཚོ་སྐབས་དོན་འཆོར་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ནི་ལོ་41་རེད་ན་ལོ་60་གི་བར་ལ་དེ་ནི་རྩ་བའི་གི་ཅིག་འདོད་ཆགས་ལ་རོལ་ཡས་དེ་ཚོ་བྲལ་ཏེ་ཨོ་ཏོག་ཙམ་མ་རོལ་ཐུབ་ཀྱི་ཡིན་ནའི་ཕར་ཉུང་དུ་བཏང་ཡས་དང་གང་བྱུང་མང་བྱུང་མ་བྱེད་པ་བྱས། གཙོ་བོ་དེ་ང་ཚོ་གཟུགས་པོ་ནང་ལ་ཡ་ཐིག་ལེ་དཀར་དམར་གྱི་ནུས་པ་དེ་སོ་སོ་གཟུགས་པོ་ནང་ལ་ཤ་ཁུ་ཤ་ལ་ཐིམ་པ་ནང་བཞིན་སོ་སོ་གཟུགས་པོ་ནང་ལ་ཡ་ཉིན་རེ་ཉིན་རེ་གི་འདི་བྱེད་ཡས་ལ་དེ་ནི་ལུས་རྩལ་དུས་རྒྱུན་དུ་རྩེ་དགོས་པ་དེ་དཔེ་གལ་ཆེན་པོ་དང་ཨ་ནི་རྒྱུག་ཤར་དཔེར་ན་གོམ་པ་བརྒྱབ་ནས་འགྲོ་ཡས་དེ་ད་དེང་སང་མང་པོ་ཅིག་གིས་གོམ་པ་བརྒྱབ་ནས་འཕྲོད་བསྟེན་དེ་ཡག་པོ་བརྩི་གི་ཡོད་རེད་མ་གཏོགས་ཅིག་འདི་གི་གནད་འགག་དེ་གསང་བ་དེ་རྟོགས་མཁན་དེ་ཧ་ཅང་གི་ཉུང་ཉུང་རེད་བསམ་གྱི་འདུག་དེ་ངས་རྗེས་ལ་ད་ཉིན་ཞག་ཕྲུགས་གཅིག་གི་སྐབས་ལ་ངས་ཞུ་ཡས་བྱས། དེ་འདྲ་སོང་ཙང་ད་དོན་དག་ལོ་41་ནས་ལོ་60་བར་དུ་ཅིག་ཨོ་ད་ཅིག་ང་ཚོ་སུ་དང་སུ་ཡིན་ན་ཕོ་མོ་སུ་ཡིན་ན་ཡང་ཏོག་ཙམ་ཅིག་ཆགས་སྲེད་ལ་ཧ་ཅང་གི་མ་རོལ་ན་ཡག་པོ་རེད། ཡང་འདི་བརྒྱ་ཆ་100་ཐམ་པ་འདི་ཏག་ཏག་རེད་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོ་གི་མི་གི་གཟུགས་པོ་ནང་གྲུབ་ཆ་གི་ཐོག་ནས་འགའ་ཤས་ལ་ཡང་འདོད་ཆགས་ཆགས་སྲེད་དཔེ་དེ་ག་ཚོད་ཀྱི་རོལ་པ་ཡིན་ན་གཟུགས་པོ་འདི་སྟོབས་ཤུགས་མ་ཉམས་ཀྱི་རིགས་ཅིག་ཡོད་རེད། ཨོ་འདི་ལ་སོ་སོ་ཁམས་སོ་སོ་གི་ཐོག་ནས་འགྲེལ་བཤད་རྒྱག་ཡས་དེ་གང་ཟག་ཚང་མ་ལ་གཅིག་པ་མ་རེད། འགའ་ཤས་ཡང་མང་དྲགས་ན་མགོ་ཡུ་འཁོར་ཡས་དང་གཟུགས་པོ་ཐང་ཆད་ཡས་དང་ཨོ་དེ་འདྲའི་ཡོང་གི་ཡོད་དེ་རིག་པ་མ་གསལ་བ་ཡོང་གི་ཡོད་དེ་སོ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 ་སྐབས་དོན་གྱི་ཨོ་ད་སོ་སོ་སོ་དགོངས་པ་བཞེས་ཆ་དུས་ད་དོན་དག་ལ་ཡ་ད་ལོ། ཨོ་ད་41་ནས་60་བར་དུ་དེ་ས་ཡི་ཁམས་གཙོ་བོ་ཡིན་དུས་ས་གི་རླུང་དེ་གཙོ་བོ་ཡིན་དུས་འདི་ལ་དཔག་པའི་ང་ཚོ་གི་ཨོ་འཕྲོད་བསྟེན་བྱེད་སྟངས་རྩ་བའི་དེ་འདྲའི་ཅིག་ཕྱིན་པ་ཡིན་ན་དེ་ནི་ག་རེ་གནང་གི་ཡིན་ན་ཨ་ནི་ཅིག་གི་ད་ཤེས་བྱ་རིག་གནས་སྦྱང་ཡས་ཡིན་ན་འདྲ། ཨ་ནི་ཕྱག་ལས་འདྲ་ག་རེ་གནང་གི་ཡིན་ན་འདྲ། ལུས་སེམས་ད་འཕྲོད་བསྟེན་དངོས་གནས་ཀྱི་ད་རྩ་བ་འདྲ་བོ་དེ་ད་དེ་འདྲའི་ཅིག་ཡོང་གི་རེད། འདི་དགོངས་པ་ཅིག་བཞེས། རང་ལོ་60་སླེབས་ཚར་དུས་61་ནས་ཕར། སོ་སོ་གི་ཐོག་མ་དེ་ལ་སྡོམ་ཚིག་ཅིག་རྒྱག་དགོས་རེད། ད་སོ་སོ་གི་ད་སྔོན་མ་ནས་ཆུང་དུས་ནས་སོ་སོ་ཕར་ད་མི་ཚེ་ནང་ལ་གཙོ་བོ་ཁ་ལག་ཟ་སྟངས་འཐུང་སྟངས་རེད། དེ་ནི་འཕྲོད་བསྟེན་གྱི་ཐོག་ལ་འགྲིག་གི་མ་འགྲིག་ག་རེ་བྱས་ཡོད་མེད་དེ་ཚོའི་གྲས་ལ་སྡོམ་ཚིག་ཅིག་ཡོད་པ་ཡིན་ན་ལོ་61་ནས་སོ་སོ་རང་བཞིན་གྱིས་སོ་སོ་གཟུགས་པོ་ལ་ཡང་གནོད་པའི་རིགས་འདི་དང་། ཅིག་བཟའ་བཏུང་ལ་འདི་འཕྲོད་མ་འཕྲོད་དེ་ཚོ་ཧ་ཅང་གི་གསལ་པོ་དེ་འདྲས་ཅིག་རྟོགས་ཐུབ་ཀྱི་ཡོད་དུས་འཚོ་བ་དེ་ཞེ་དྲག་གི་ད། ཅིག་གི་ད་ག་ལ་རྣོ་ངར་ལྡན་པ་དེ་ལོ་61་སྐབས་ལ་ཡང་ཡིན་གཅིག་མིན་གཅིག་ལྕགས་སྒོ་ཡང་སྒོ་གི་བསམ་བློ་ཡག་པོ་བཏང་ནས་དེ་འདྲས་ཅིག་བྱེད་ཐུབ་ན་འདི་ལ་དཔག་པའི་ང་ཚོ་བཟའ་བཏུང་ག་རེ་ལ་རོལ་གི་ཡིན་ན་དེ་ནི་སོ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 ་གི་ཅིག་གཟུགས་པོ་ལ་དཔག་པའི་ད་འཕྲོད་བསྟེན་གནང་དགོས་ཡོད་དེ་ལོ་61་ནས་ཕར་ཡིན་གཅིག་མིན་གཅིག་དེ་འདྲས་མ་བྱེད་པ་བྱས། སྔོན་མ་གི་སྐབས་ལ་གང་བྱུང་མང་བྱུང་ཟ་གི་ཡོད་ལབ་ནས་གང་བྱུང་མང་བྱུང་ཆོ་ག་བྱས་ན་དེ་ནི་སྙུང་གཞི་ཞེ་དྲག་གི་ལངས་སླ་པོ་དང་ཨ་ནི་ཅིག་ན་ཚ་མང་པོ་ཅིག་འཇུ་སླ་པོ་ཞེ་པོ་ཆགས་ཀྱི་རེད། དཔེར་ན་ཤིང་ཏོག་དང་མ་བཟོས་ན་ད་ཡ་ཤིང་ཏོག་འདི་ལོ་མང་པོ་འགྲོ་ན་རང་བཞིན་གྱི་ཡལ་ག་དེ་ཚོ་རྒས་ནས་མར་ཆག་འགྲོ་ཡས་དང་དེ་འདྲ་ཡོང་བ་ནང་བཞིན་རང་བཞིན་གྱི་གཟུགས་པོ་འདི་ཨོ་ད་བཅད་ནས་དེ་ནས་གནས་གནས་ནས་འཇིག་དགོས་དུས་འཇིག་པའི་ཕྱོགས་ལ་ཡར་འགྲོ་གི་ཡོད་དུས་དེ་མུ་མཐུད་ནས་ཡག་པོ་ཅིག་གནས་ཡས་ལ་གསོ་སྐྱོང་བྱེད་ཡས་དེ་རེད། དེ་ཡིན་དུས་ལོ་61་ནས་རྣམ་པ་སུ་དང་སུ་ཡིན་ན་ཞེ་དྲག་གི་གཟུགས་པོ་འཕྲོད་བསྟེན་ཐོག་ལ་ཆེད་དུ་དཔེ་དེ་དགོངས་པ་ཡག་པོ་ཅིག་བཞེས་ན་དེ་ནི། ཨོ་གཅིག་གི་སྨན་པ་དང་གཅིག་དུས་རྒྱུན་དུ་འཕྲོད་བསྟེན་ག་རེ་གནང་དགོས་འདུག་ན། འོ་དེ་ལོ་61་ནས་དཔེ་གཟབ་གཟབ་གནང་དགོས་པ་རེད། ཆུང་དུས་སྐབས་ལ་ཡིན་ན་གཟུགས་པོ་ཡག་པོ་སྟོབས་ཡོད་དུས་འདི་གི་ཤུགས་ཀྱིས་ཡང་ཁོ་རང་རང་བཞིན་གྱིས་ཅིག་གི་ནད་ན་ཚ་ཏོག་ཏོག་སུ་ཡོང་པ་ཡིན་ན་སོ་སོ་རང་བཞིན་གྱིས་འཇམ་འགྲོ་ཡས་ཅིག་ཡོང་གི་རེད། འདི་ལོ་61་ནས་དཔེ་ཁག་པོ་རེད། དེ་ཡིན་དུས་ད་ང་ཚོ་སྨན་ཟ་ཡས་ཀྱི་གཙོ་བོ་དུས་ཚོད་དེ་ལོ་61་ནས་ཕར་སྨན་འདྲ་མི་འདྲ་མཆོད་ཡས་དེ་འགོ་བཙུགས་ན་ཨ་ནི་ཡག་པོ་ཡོད་རེད། ད་དཔེར་ན་མི་ཚེ་གང་གི་སྨན་ཡིན་ན་རྩྭ་སྨན་ཤིང་སྨན་ཁུ་བ་འཇིབ་པ་ཡིན་དུས། དུས་ཚོད་ད་ལོ་ཆུང་དུས་ནས་མཆོད་བསྡད་ན་དཔེ་ཡག་པོ་འདུག་བ། འོ་དེ་བྱས་འདི་མ་གཏོགས་དེང་དུས་ཀྱི་ང་ཚོ་ད་ཕྱི་ལུགས་ལ་བར་བ་དེ་འདྲས་ཀྱི་རྫས་སྦྱོར་གྱི་ཐོག་ནས་ད་སྨན་མང་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། ན་ཚ་གཙོ་བོ་དེ་ད་སྨན་རིགས་སུ་གྱུར་པ་དེ་ཚོ་ཟུག་རྒྱག་དང་ད་འདི་ནང་ལ་ཅིག་ད། འོ་དེ་འདྲའི་དུག་སེལ་གྱི་སྨན་གཙོ་བོ་རེད་བ། འོ་དེ་འདྲ་ཡིན་དུས་འོ་དེ་ཚོ་གྲས་དེ་ཅིག་ཆུང་དུས་ནས་མང་པོ་མཆོད་ཀྱི་ཡིན་ན་འདི་གི་སྙིགས་རོ་འདྲ་བོ་དེ་གཟུགས་པོ་ནང་ལ་མང་པོ་ཅིག་ལྷག་ན་ང་ཚོ་རྩ་གཟུགས་པོ་ནང་ལ་རྩ་མང་པོ་ཅིག་རྩ་ཟེར་ནས་ང་ཚོ་ཅ་ལག་ཡིན་ན་བེད་སྤྱོད་མང་པོ་བཏང་ན་ཅ་ལག་བེད་སྤྱོད་བཏང་ཡས་དེ་ཁོ་རང་སྙིགས་རོ་ཆགས་འགྲོ་ཡས་ཅིག་དང་རྙིང་པ་ཆགས་ནས། འོ་ད་གཡུག་དགོས་ཡས་དུས་ཚོད་ལ་གོས་ལོག་ཡིན་ན་རྟག་པར་ཞིག་གོན་བསྡད་ན་གོས་ལོག་དེ་རྩབ་ཏོ་ཆགས་འགྲོ་བ་ནང་བཞིན། ང་རང་ཚོ་གི་ཅིག་ཕྱི་ལུགས་ཀྱི་སྨན་དེ་ཚོ་གྲས་དེ་ཧ་ཅང་གི་མཆོད་ཡས་དེ་མང་དྲགས་ན་རྗེས་མ་རང་ལོ་64་དེ་བ་ནས་དེ་ནས་རྩ་དེ་ཚོ་གྲས་ཧ་ཅང་གི་ནུས་པ་ཉམས་ཞན་ལ་འགྲོ་དུས་དེ་ནས། འོ་དེ་ནི་སྨན་མང་པོ་ཅིག་ད་དུང་ཡོད་ཅིག་མཆོད་དགོས་དུས་དེ་ནི་གཟུགས་པོ་ལ་ཡང་དངོས་གནས་ཀྱི་ད་སྐུ་ངལ་ཡོང་ཡས་དེ་ཚང་མས་མཁྱེན་གྱི་ཡོད་དུས། ད་འདི་ངེད་ཀྱིས་ད་ཁ་སང་གི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ལབ་དུས་ཨ་ནི་ད་ལུས་སེམས་འཕྲོད་བསྟེན་སྐོར་ལ་འོ་ཐོག་མ་དེ་འདྲས་ཅིག་བིས་ཅིག་ཕྱིན་པ་ཡིན་ན་ཡག་པོ་འདུག་ལབ་ནས་འོ་དེ་འདྲས་ཅིག་ཞུ་ཡས་བྱས། འོ་དེ་འདྲས་ཅིག་ཡིན། ད་དེ་ནི་བྱས་ད་ད་རིང་འོ་འདི་བྱས་ད་དེ་རིང་མ་མུ་མཐུད་ནས་ངེད་ཀྱིས་ད། འོ་ཉིན་ཞག་ཕྲུགས་གཅིག་ལ་ཡ། ཨ་ནི་ད་ཅིག་གི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་མར་ཅིག་ཞུས་བཞག་ན་ཕན་ཆད་མི་འགྲིག་པ་མི་འདུག་འདི་ད་ལན་གཉིས་པ་འདི་ན་ཞུ་ཆོག་པ་བྱས། འོ་དེ་ང་ཚོ་ད་གསན་པ་པོ་ཚང་མས་ཀྱི་དེ་འདྲའི་ཅིག་ཐུགས་ལ་འཇགས་རོགས་གནང་ཞུ་ཡས་ཡིན་འདུག་ལན་གཉིས་པ་ལ་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན།